གོང་ས་མཆོག་གིས་ངའི་རྒྱལ་ཁབ་དང་ངའི་ཆོས་ལུགས་ཞེས་དབྱེ་བ་འབྱེད་པ་ནི་འགྲོ་བ་མིའི་དཀའ་རྙོག་གི་འབྱུང་ཁུངས་ཆགས་ཡོད་ཅེས་ཧྥ་རན་སིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ལ་བཀའ་སློབ་སྩལ་གནང་མཛད་འདུག། གོང་ས་མཆོག་ལ་གསར་འགྱུར་བརྒྱུད་ལམ་ཁག་ཅིག་གིས་མཚན་སྨད་ཞུས་པ་ལ་ངོ་རྒོལ་གྱི་ལས་འགུལ་སྤེལ་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབྱིན་ཡུལ་དང་ནོར་ཝེ། ཌེན་མཱརཀ་དང་འཇར་མ་ནི་བཅས་ཡུ་རོབ་ཁུལ་གྱི་རྒྱལ་ཁབ་བཞི་གི་ནང་གཞུང་འབྲེལ་འཚམས་གཟིགས་གནང་བཞིན་འདུག། དེ་རིང་རབ་བྱུང་17བོད་རྒྱལ་ལོ་2150རབ་གནས་ཆུ་ཡོས་ལོ་བོད་ཟླ་3པ་གི་ཚེས་5དང་ཕྱི་ལོ་2023ལོ་ཟླ་4བ་གི་ཚེས་25རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་མཛད་འཕྲིན་ཁག་ལེགས་གྲུབ་ཀྱིས་སྤྱི་ཚེས་22ཉིན་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་ཡོད་འདུག། གནས་ཚུལ་འདིའི་སྐོར་གསར་འགོད་པ་ཡེ་ཤེས་ཟླ་བ་ལགས་ཀྱིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བ་གཟིགས་རོགས་གནང་། ཕྱི་ཟླ་4པའི་ཚེས་22ཉིན་གྱི་ཞོགས་པ་ཆུ་ཚོད་8དང་ཕྱེད་ཀ་ཙམ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་མཛད་འཕྲིན་ཁག་ལེགས་པར་གྲུབ་ནས་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ག་གལ་གནམ་ཐང་དུ་ཞབས་སོར་བདེ་བར་འཁོད་གནང་སོང་། སྐབས་དེར་ཕེབས་བསུར་བོད་མི་ཚོའི་ངོས་ནས་ལག་ཏུ་བདུག་སྤོས་དང་མཇལ་དར་བསྣམས་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་། གཤམ་ལ་འདི་ག་རླུང་འཕྲིན་ཁང་གི་ངོས་ནས་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ག་གལ་གནམ་ཐང་དུ་ཕེབས་བསུར་ཕེབས་མཁན་བོད་མི་རྣམས་ལ་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསེར་ཞལ་དངོས་སུ་མཇལ་རྒྱུ་བྱུང་བའི་མྱོང་ཚོར་དང་འབྲེལ་བའི་སྐོར་ང་ཚོས་བཅར་འདྲི་ཞུ་གི་ཡིན། ཚོར་བ་སྐྱིད་པོ་བྱུང་སོང་། ང་ག་ཡིན་ལབ་ན་ཀོ་ལེཇ་ཕྲུ་གུ་ར་ཡ་ལྡི་ལི་ལ་བསྡད་དུས་ཞེ་དྲག་རྡ་རམ་ས་ལ་དེ་བ་སླེབས་ར་ཡིན་མི་འདུག། ཨ་ནི་སྐུ་མདུན་མཇལ་ཁ་བར་ཡང་ཡང་གི་ཞུ་ཡོད་མ་ར། ཨ་ནི་ཨེ་འགྲོ་ཞུ་ར་སྐྱིད་པོ་བྱུང་གི་འདུག་ལེ། བཞུགས་སྒར་རྡ་ས་ལ་འདུག་སེ་ཞབས་སོར་བཀའ་དྲིན་འདུག་སེ་བསྐྱངས་པ་དེ་ཞལ་རས་མཇལ་བ་ཙམ་གྱིས་རེད་པ། དངོས་གནས་སེམས་ལ་བདེ་བ་འདྲ་བོ་བསྐྲུན་སོང་ཞུ་ཡ་ཡིན་རེད་པ། ཉིན་ཤས་གོང་ནས་དངངས་སྐྲག་འདྲ་བོ་བྱས། སེམས་པ་སྐྱིད་པོ་མེད་པ་བྱས། གཉིད་མ་ཁུག། དཀའ་ངལ་མང་པོ་ཞིག་ད་དེ་ཚང་མ་ལ་བྱུང་ཡོད་རེད་པ། བོད་པ་ཙམ་མིན་པ། ད་བོད་པ་སྤྱི་བ་གནམ་བདེ་དེའི་སྒང་ལ་ད་སྐྱབས་མགོན་རིན་པོ་ཆེ་ལ་དད་གུས་ཡོད་མཁན་འཛམ་བུ་གླིང་སྤྱི་ཡོངས་ལ་ཚང་མ་ལ་ཧ་ལས་པའི་བློ་ཕམ་དང་དེ་འདྲའི་མང་པོ་བྱུང་ཡོད། ད་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ལ་ནམ་རྒྱུན་ནས་བྱམས་པ་དང་བརྩེ་བ་དེ་འདྲའི་དགོངས་ཡོད་དེ་གང་ཅི་ཡོད་མ་རེད་པ། ཡིན་ནའི་ང་ཚོས་དེ་རིང་གི་ཆིག་སྒྲིལ་ནུས་པ་ཤུགས་ཆེན་པོ་བཏོན་ཚུགས་པ་དེ་ལ་ང་ཚོའི་གཟི་བརྗིད་ཅིག་རེད་བསམ་གྱི་འདུག་རེད་པ། ཐེངས་འདིའི་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་མཛད་དོན་གཙོ་བོ་དེ་ནི་ཉེ་ཆར་མཇུག་སྒྲིལ་ཟིན་པའི་གོ་ལའི་ནང་པའི་ལྷན་ཚོགས་ཐེངས་དང་པོའི་ཉིན་གཉིས་པའི་ཚོགས་མགོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་མཛད་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ག་གལ་གནམ་ཐང་ནས་སྙན་སྒྲོན་ཞུ་གི་ཡོད། ངའི་རྒྱལ་ཁབ་དང་ངའི་གི་ཆོས་ལུགས་ཞེས་དབྱེ་བ་འབྱེད་པ་ནི་འགྲོ་བ་མིའི་གི་དཀའ་རྙོག་གི་འབྱུང་ཁུངས་ཆགས་ཡོད་ཅེས་ཕྱི་ཟླ་4བ་གི་ཚེས་24ཉིན་ཧྥ་རན་སིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་ཡོད་འདུག། གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། My nation, my religion. ང་ཚོས་འཛམ་གླིང་འདིར་མིང་དོན་མཚུངས་པ་གི་ཞི་བདེ་ཡོང་ཐབས་སུ་བསམ་བློ་གཏོང་དགོས་པ་རེད། འགྲོ་བ་མིས་བཟོས་པ་གི་དཀའ་རྙོག་གི་འབྱུང་ཁུངས་ནི། ངའི་རྒྱལ་ཁབ་དང་ངའི་ཆོས་ལུགས་ཞེས་དབྱེ་འབྱེད་བྱས་པར་བརྟེན་ནས་ཡོང་གི་ཡོད་པས། ད་ཆ་ང་ཚོ་འགྲོ་བ་མི་ཐེར་འབུམ་7ནས་8ཡོད་པ་ཆ་ཚང་གཅིག་གྱུར་ཡིན་པ་གི་བསམ་བློ་གཏོང་རན་རེད། ངོས་རང་གིས་ཆོད་སེམས་བརྟན་པོ་གི་སྒོ་ནས་ཞོགས་པ་གཉིད་སད་མ་ཐག་ནས་བཟུང་། འགྲོ་བ་མི་ཐེར་འབུམ་700པོ་ཚང་མ་གཅིག་པ་ཡིན་པར་བསམ་བློ་གཏོང་གི་ཡོད། ང་ཚོ་ཚང་མས་བདེ་སྐྱིད་ལྡན་པ་གི་མི་ཚེ་ཟིག་སྐྱེལ་འདོད་ཡོད་ཅིང་། རང་བཞིན་ལྷན་སྐྱེས་སུ་ང་ཚོ་ཚང་མའི་རྒྱུད་ལ་བྱམས་བརྩེ་དང་སྙིང་རྗེའི་བསམ་པ་ཡོད། འོན་ཀྱང་ང་ཚོ་སློབ་གྲྭར་ཞུགས་པ་ནས་བཟུང་། རྒྱལ་ཁབ་འདི་དང་ཕ་གི་ཆོས་ལུགས་འདི་དང་དེ་ལ་སོགས་པ་གི་དབྱེ་བ་ཕྱེ་ཡོང་གི་ཡོད་པ་དེ། དཀའ་རྙོག་གི་འབྱུང་ཁུངས་དང་རྐྱེན་རྩ་ཆགས་ཡོད་ཅེས་བཀའ་སྩལ་ཡོད་ཅིང་། མཇལ་ཁ་གྲུབ་རྗེས་ཧྥ་རན་སིའི་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་ཇེ་ཁི་ལིན་ལགས་ནས། ཧྥ་རན་སི་གི་བོད་དོན་རྒྱབ་སྐྱོར་གནང་གི་ཡོད་པ་དང་། གནང་དགོས་ངེས་ཡིན་པ་གསལ་སྟོན་གྱི་ཆེད་ལ་ཁོང་ཚོ་ཡོང་བ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག། And France help Tibetan. ཁོང་གིས་གཙོ་ཆེར་བོད་ནང་དང་རྒྱལ་སྤྱིའི་ཁྱོན་གྱི་བོད་དོན་གནས་ཚུལ་རྒྱུས་ལོན་གྱི་ཆེད་དུ་དང་། དེ་བཞིན་བོད་དོན་ལ་རྒྱབ་སྐྱོར་གལ་གནད་དུ་ཅི་དགོས་ཤེས་རྟོགས་ཀྱི་ཆེད་ཡོང་བ་དང་། ང་ཚོས་བོད་མི་དང་བོད་དོན་ལ་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་ཀྱི་ཡོད་པ་མ་ཟད། ཧྥ་རན་སིས་བོད་དོན་རྒྱབ་སྐྱོར་བྱེད་བཞིན་པ་དང་བྱེད་དགོས་ངེས་ཡིན་པ་སོགས་གསལ་སྟོན་བྱ་རྒྱུ་ཧ་ཅང་གལ་ཆེན་ལ་བརྟེན། བོད་མི་ཚོར་ཐུག་འཕྲད་དང་རྒྱབ་སྐྱོར་མཚོན་པར་ཡོང་བ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་གྲོས་ཚོགས་འཐུས་མི་ཨེལ་སི་ཇོ་སེབ་ལགས་ནས་ཀྱང་། མོ་རང་གིས་བོད་དོན་རྒྱབ་སྐྱོར་ཤུགས་ཆེ་དང་རྒྱ་ནག་ལ་གདོང་ལེན་བྱ་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག། I'll be stronger to defend Tibet in France. བོད་མིའི་འཐབ་རྩོད་ནི་སེམས་ཤུགས་སྐྱེ་གཞི་དང་རླབས་ཆེན་གྱི་འཐབ་རྩོད་ཟིག་རེད་མོད། ང་རང་གིས་དེ་ལས་ཤུགས་ཆེར་ཧྥ་རན་སི་གི་ནང་བོད་དོན་རྒྱབ་སྐྱོར་དང་རྒྱ་ནག་ལ་གདོང་ལེན་བྱ་འཆར་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཁོང་གཉིས་ཀ་དང་མཉམ་དུ་ཧྥ་རན་སི་གི་གྲོས་ཚོགས་འཐུས་མི་ཨོ་ལི་ཝར་རི་ཊི་མན་ལགས་ཆེད་བཅར་གནང་ཡོད་པ་མ་ཟད། ཧྥ་རན་སི་གི་ནང་བོད་དོན་རྒྱབ་སྐྱོར་གནང་མཁན་གྱི་གྲོས་ཚོགས་འཐུས་མི་20་ཡོད་པ་ཚང་མ་གི་སྐུ་ཚབ་གནང་ནས་ཕེབས་པ་ཟིག་དང་། ཁོང་རྣམ་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་མཇལ་འཕྲད་གནང་བ་མ་ཟད། སྤྱི་ཚེས་21་གི་ཉི་མ་བོད་མི་མང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སོགས་ལ་མཇལ་འཕྲད་ཀྱིས། རྒྱ་ནག་གཞུང་གིས་བོད་ཕྲུག་མང་བོ་བཅའ་སྡོད་སློབ་གྲྭ་ལ་བཅུག་ནས་རྒྱ་ཧན་མི་རིགས་ལ་བསྒྱུར་བ་གི་སློབ་གསོ་སྤེལ་བཞིན་པར། ཧྥ་རན་སིའི་གྲོས་ཚོགས་འཐུས་མི་རྣམ་པ་ཧ་ཅང་བློ་འཚབ་ཀྱི་རྣམ་འགྱུར་བསྟན་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབྱིན་ཡུལ་དང་ནོར་ཝེ། ཌེན་མཱག་དང་འཇར་མ་ནི་བཅས་ཡུ་རོབ་ཁུལ་གྱི་རྒྱལ་ཁབ་བཞི་ནང་གི་འཚམས་གཟིགས་ཁག་དངོས་སུ་དབུ་འཛུགས་གནང་འདུག། སྤྱི་ཚེས་23་ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབྱིན་ཡུལ་དུ་ཕེབས་འབྱོར་སྐབས་དབྱིན་ཡུལ་སྐུ་ཚབ་དོན་གཅོད་ཕ་སྲས་བསོད་ནམས་ཚེ་རིང་ལགས་དང་གདན་ས་བཀྲ་ཤིས་ལྷུན་པོ་གི་སྤྱི་ཁང་རིན་པོ་ཆེ་མཆོག་དབྱིན་ཡུལ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་བསྟན་འཛིན་ཀུན་དགའ་ལགས་ཀྱིས་གཙོས་པའི་ཚོགས་མི་རྣམ་པ། ས་གནས་བོད་མི་རྣམས་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་འདུག། སྤྱི་ཚེས་24་ཉིན་སྲིད་སྐྱོང་མཆོག་གིས་དམངས་གཙོ་གི་གླེང་སྟེགས་ཞེས་པའི་ཐོག་བཀའ་སློབ་གནང་རྒྱུ་དང་། སྤྱི་ཚེས་25་ཉིན་དབྱིན་ཡུལ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་དང་ཡང་གྲོས་ཚོགས་ནང་གི་རྒྱལ་སྤྱི་གི་ཆོས་དད་རང་དབང་ཚོགས་ཆུང་གིས་གོ་སྒྲིག་ཞུས་པའི་ལྷན་ཚོགས་ཐོག་གསུང་བཤད་གནང་རྒྱུ། སྤྱི་ཚེས་26་ཉིན་ཝེསྟ་མིན་སི་ཊར་གཙུག་ལག་སློབ་གྲྭ་ཆེན་མོ་ནང་དང་། སྤྱི་ཚེས་27་ཉིན་ཨེ་ཤི་ཡ་གི་སི་ཀོ་ཊི་ལེན་ཌི་ལྟེ་གནས་ཁང་དང་ཨ་བར་ཌིན་གཙུག་ལག་སློབ་གཉེར་ཁང་བཅས་སུ་གསུང་བཤད་གནང་རྒྱུ། དེ་དང་ཆབས་ཅིག་ཁོང་གིས་གཞུང་ཁོངས་མིན་པའི་ཚོགས་པ་དང་བསམ་རྩེ་ལྟེ་གནས་ཁང་། འགྲོ་བ་མིའི་ཐོབ་ཐང་ཚོགས་པ། ནང་པའི་ཆོས་ཚོགས། གསར་འགོད་པ། བོད་རིགས་མི་མང་བཅས་ལ་གསུང་བཤད་གནང་རྒྱུ་ཡིན་འདུག། དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་བཅའ་བཞུགས་སྐུ་ཚབ་དོན་གཅོད་ཁང་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཐེངས་འདིའི་སྲིད་སྐྱོང་མཆོག་གི་མཛད་རིམ་ཁག་གོ་སྒྲིག་གནང་ས་ལྟར་ན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡུ་རོབ་ཀྱི་རྒྱལ་ཁབ་ཁག་ནང་འཚམས་གཟིགས་སྐབས་སུ་རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མི་རྣམས་དབུས་པའི་གཞུང་འབྲེལ་དཔོན་རིགས་ཁག་དང་བོད་དོན་རྒྱབ་སྐྱོར་བ། ཕྱི་འབྲེལ་གྱི་གནད་དོན་དང་འགྲོ་བ་མིའི་ཐོབ་ཐང་གི་འབྲེལ་ཡོད་མི་སྣ། དེ་བཞིན་ཆོས་དད་རང་དབང་དང་འབྲེལ་ཡོད་ཀྱི་དཔོན་རིགས་རྣམས་ལ་མཇལ་འཕྲད་དང་། གཞུང་ས་གནས་བོད་མི་རྣམས་དང་མཇལ་འཕྲད་གནང་རྒྱུ་སོགས་ཀྱི་མཛད་རིམ་ཡོད་པ་གསུངས་འདུག། སྲིད་སྐྱོང་མཆོག་སྤྱི་ཟླ་ལྔ་པ་གི་ཚེས་3་ཉིན་ཁོ་པེན་ཧ་གྷན་ནང་གི་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ལ་བཀའ་སློབ་གནང་རྒྱུ་དང་། སྤྱི་ཚེས་5་ཉིན་འཇར་མ་ནི་ནང་ཕེབས་འཆར་ཡོད་པ་དབྱིན་ཡུལ་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་བློ་ཆོས་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག། རྟ་དབང་མི་མང་སྤྱི་འཐུས་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་NDTV། India Today། News for Himalaya དང་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་རེ་ཟུང་ཞིག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་འདུག། གནས་ཚུལ་འདི་སྐོར་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་ས་གནས་སུ་ང་ཚོ་གོང་ས་མཆོག་དང་ལྷན་དུ་ཡོད་ཞེས་པའི་རྟ་དབང་མི་མང་གི་དང་བླངས་ཚོགས་པའི་སྣེ་ཁྲིད་འོག་འདི་ཚེས་22་ཉིན་རྟ་དབང་ཁུལ་གྱི་ས་གནས་མང་ཚོགས་དང་བོད་རིགས་བཅས་ཁྱོན་མི་གྲངས་1000་ལྷག་འདུ་འཛོམས་ཀྱིས་ཉེ་ལམ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་NDTV། India Today། News for Himalaya། དེ་བཞིན་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་རེ་ཟུང་ཞིག་གིས་གོང་ས་མཆོག་ལ་གཞི་མེད་སྐྱོན་འཛུགས་དང་མཚན་སྨད་ཞུས་པ་ལ་མཐའ་གཅིག་ཏུ་ངོ་རྒོལ་གྱི་གཞི་རྒྱ་ཆེ་བའི་ལས་འགུལ་ཞིག་རྟ་དབང་དགོན་པ་ནས་རྟ་དབང་ཐང་ཆེན་བར་སྤེལ་ཡོད་འདུག། དེའི་སྐོར་མོན་ཡུལ་ཚོགས་པའི་ཚོགས་གཙོ་བསྟན་འཛིན་འབྱོར་ལྡན་ལགས་ཀྱིས་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་ཞལ་པར་བརྒྱུད་གསུངས་དོན། རྟ་དབང་ལ་ཡང་ནི་ཞི་བའི་གོམ་བགྲོད་ ནི་མང་ཆེ་ལས་ཆེན་པོ་ཅིག་དཔེ་ཡག་པོ་བྱས་ནས་གྲུབ་སོང་། དེ་རྗེས་ཀྱི་ད་ལྟ་དེ་ལ་ཡ་གཙོ་བོ་ང་ཚོ་གི་We Stand With His Holiness the 14th Dalai Lama ལབ་ནས་ཀོ་མི་ཊི་ཅིག་བཙུགས་ཡོད་རེད། དེའི་ཀོ་མི་ཊི་ནང་ལོགས་ལ་ཡ་གཙོ་བོ་ནི་མོན་པ་མི་མང་ཚོགས་པ་རེད། ད་ག་ནང་བཞིན་གྱི་སློབ་ཕྲུག་ཚོགས་པ་ནི་NGO་ནི་ཨོ་ཕི་སར་རེད། དེ་མ་ཡིན་པའི་ནི་ད་ཡུལ་ཁག་གི་གཙོ་འགན་ཡོད་ར་ཇི་བི་སོ་སོ་ཆ་ཚང་ཅིག་མཉམ་ཞུགས་གནང་རེད། དེ་རྗེས་དེ་ད་དེ་གི་གོ་སྒྲིག་བྱས་པ་དང་གཅིག་པ་རེད། ཨ་ནི་དེ་རིང་འདི་ལ་ཡ་ནི་མི་མང་པོ་ད་ཡུལ་ཁག་མང་པོ་ནས་ནི་མི་10000ལྷག་ཅིག་གི་ནི་འཛོམས་ཡོད་རེད། རྟ་དབང་ཁུལ་དུ་ད་རེས་ཀྱི་ལས་འགུལ་དེ་བཞིན་ཐེངས་མ་གཉིས་པ་དེ་ཆགས་ཀྱི་ཡོད་པ་དང་། ད་རེས་ཀྱི་ལས་འགུལ་ནང་རྟ་དབང་ཁུལ་གྱི་ས་ཁུལ་ཁག་འདྲ་མིན་ནས་མི་མང་སྟོང་ཕྲག་མང་པོ་མ་སྐུལ་དང་བླངས་ཐོག་ལས་འགུལ་ནང་མཉམ་ཞུགས་གནང་ཡོད་པ་རེད་འདུག་ད་རེས་ཀྱི་ལས་འགུལ་གྱི་འབོད་སྒྲ་གཙོ་བོ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་NDTV། India Today། News for Himalaya། དེ་བཞིན་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་རེ་ཟུང་ཞིག་ནས་འཕྲལ་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་འཛམ་གླིང་ཁྱོན་ཡོངས་ན་ཡོད་པའི་ཁོང་གི་རྗེས་འཇུག་ལ་དགོངས་སེལ་ཞུ་དགོས་པ་དང་། གལ་ཏེ་དེ་ལྟར་མ་གནང་ཚེ་གོང་ཞུས་གསར་འགྱུར་བརྒྱུད་ལམ་ཁག་དང་གློག་བརྙན་འཁྲབ་སྟོན་པ་རྣམས་རྟ་དབང་ཁུལ་དུ་མཚམས་འཇོག་གནང་རྒྱུ་ཡིན་པ་ཁོང་ནས་མུ་མཐུད་གསུངས་དོན། དེའི་རྗེས་ལ་ཡང་ནི་NDTV དང་India Today boycott བྱས་རེད། ནི་ཀང་ག་ན་ར་ནོད་དང་ནི་ས་ར་ཨ་རི་ཡ་ལ་ཞིག་འདུག་ལ། འདི་གའི་boycott བྱས་རེད། ད་ག་ནང་བཞིན་གྱི་ནི་Ministry of Culture གི་Neeraj Kumar ལ་ཡི་འགྲོ་དང་ཁོང་ཚོ་ནི་News for Himalayan ལ་ཞིག་Facebook འགྲོ་ལ། དེ་རྗེས་དེ་ཆ་ཚང་boycott བྱེད་དགོས་ཡ་དང་དེ་ཚོ་གི་གལ་སྲིད་རྟ་དབང་ནང་ལ་ནི་ང་ཚོ་གི་memorandum ཅིག་གི་submit བྱས་གྲ་སྒྲིག་བྱས་ཡོད་རེད། གལ་སྲིད་འདི་memorandum འདི་ཁོ་རང་ཚོ་གིས་མ་གསན་པ་ཡིན་ན་ང་ཚོ་རྟ་དབང་ལ་ཁོ་རང་ཚོ་མཐའ་གཅིག་ཏུ་ནི་boycott བྱེད་ཡ་གི་དེ་འདྲའི་ནི་ཐག་བཅད་པ་ཡིན། དེ་བཞིན་ཡང་ཁོང་གིས་གལ་ཏེ་ཉིན་ཤས་ནང་༧གོང་ས་མཆོག་ལ་མཚན་སྨད་ཞུས་པའི་གནད་དོན་དེ་མ་སེལ་བ་ཡིན་ན་རྟ་དབང་མི་མང་གི་ངོས་ནས་ད་རེས་ཀྱི་ལས་འགུལ་ལས་གཞི་རྒྱ་ཆེ་བ་ཞིག་གང་མགྱོགས་མུ་མཐུད་སྤེལ་འཆར་ཡོད་པ་གསུང་གི་འདུག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་བའི་གནད་དོན་དང་འབྲེལ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྐྱོར་དང་རྒྱ་གར་དང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཅིག་ནས་འཁྱོག་བརྗོད་ཀྱི་གནས་ཚུལ་སྤེལ་བར་ཧི་མ་ལ་ཡའི་ཁུལ་གྱི་མི་རིགས་དང་བོད་རིགས་དང་བོད་དོན་རྒྱབ་སྐྱོར་བ་གནས་ཡུལ་འཛམ་གླིང་གི་ས་ཕྱོགས་གང་སར་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། གོང་ས་མཆོག་ལ་གསར་འགྱུར་བརྒྱུད་ལམ་ཁག་ཅིག་གིས་མཚན་སྨད་ཞུས་པ་ལ་ས་ཕྱོགས་མང་པོ་ནས་མི་མང་གིས་ཡིད་རྒྱ་ཆེ་བོ་གི་ལས་འགུལ་སྤེལ་འདུག་ཧྥ་རན་སིའི་རྒྱལ་ས་ཕ་རི་སི་ནང་སྤྱི་ཟླ་4བ་གི་ཚེས་22ཉིན་ས་གནས་བོད་མི་སྤྱི་མཐུན་ཚོགས་པ་དང་ས་གནས་ཀྱི་ཚོགས་པ་ཁག་ལྔ་གི་གོ་སྒྲིག་འོག་France TV་ཞེས་ཧྥ་རན་སིའི་བརྙན་འཕྲིན་ལས་ཁུངས་མདུན་དུ་ཞི་བའི་རྔམ་སྟོན་གྱི་ལས་འགུལ་ཞིག་སྤེལ་ཏེ། ལས་ཁུངས་ཀྱི་རྒྱ་དར་ཡོངས་སུ་ཁྱེར་ནས་མི་མང་7000ཙམ་འཛོམས་ཡོད་པ། ལས་འགུལ་ནང་མཉམ་ཞུགས་གནང་མཁན་བསོད་ནམས་བསྟན་འཛིན་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། དེ་བཞིན་དབྱིན་ཡུལ་དང་འཇར་མ་ནི་སོགས་ཡུ་རོབ་རྒྱལ་ཁབ་ཁག་གི་ནང་ཞི་བའི་རྔམ་སྟོན་ལས་འགུལ་སྤེལ་འདུག་ལ། གཞན་ཡང་ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་དུ་བོད་མི་གཙོ་བོ་གྱུར་པའི་ཧི་མ་ལ་ཡ་མི་མང་སོགས་མཉམ་འཛོམས་ཀྱི་སྒོ་ནས་ཞི་བའི་ལས་འགུལ་སྤེལ་བའི་སྐོར་གྱི་གནས་ཚུལ་ཞིག་ནིའུ་ཡོག་ནས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ནིའུ་ཡོག་ས་གནས་གཞོན་ནུ་ཚོགས་པས་གོ་སྒྲིག་བྱས་ཏེ། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུ་ངོ་རྒོལ་གཏམ་བཤད་སོགས་སྤེལ་ཡོད་པ་རེད། འོ་རེད་ཤག་རྒྱུ་མཚན་གཙོ་བོ་དེ་ཡོངས་གྲགས་རེད། ད་རེས་ང་ཚོས་རྒྱ་ནག་གཞུང་གིས་གཙོས་པའི་གི་རྒྱལ་བ་རིན་པོ་ཆེ་ལ་ནུས་མེད་སྐྱོན་འཛུགས་བྱས་པ་དེ་རེད་བ། འདི་ང་ཚོ་ས་གནས་གཞོན་ནུ་ཐོག་ནས་ཀྱི་མཐའ་གཅིག་ཏུ་ངོ་རྒོལ་ཡོད་ལ་དེ་རིང་ང་ཚོས་ཀྱི་གོ་སྒྲིག་ཕུལ་ཡོད། ལས་འགུལ་སྐབས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་དང་། བོད་དོན་ལས་འགུལ་བ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་དང་། ལ་དྭགས་པའི་སྐུ་ཚབ་བུ་མོ་བསྟན་འཛིན་སོགས་ཀྱིས་དབྱིན་སྐད་ཐོག་གཏམ་བཤད་གནང་བའི་ནང་། ང་ཏང་ཧི་མ་ལ་ཡན་རི་ལྗོངས་སི་ནང་ཡོད་མཁན་མི་ཚང་མས་ཏཱ་ལའི་བླ་མའི་against། གོང་ས་མཆོག་ནི་བོད་མི་དང་ནང་པའི་རྗེས་འཇུག་པ་ཁོ་ནའི་དབུ་ཁྲིད་ཙམ་མ་ཡིན་པར། འཛམ་གླིང་སྤྱི་ཡོངས་ཀྱི་ཞི་བདེའི་དེད་དཔོན་ཡིན་པས། ད་ཐེངས་གསར་འགྱུར་བརྒྱུད་ལམ་ཁག་ཅིག་གིས་མགོན་པོ་མཆོག་གི་མཛད་པ་ལོག་འགྲེལ་བྱས་པ་དག་བཅོས་བྱེད་དགོས་པ་དང་། རྒྱ་ནག་གཞུང་གི་བསམ་ངན་གྱི་གོ་རྒྱུའི་འོག་ལ་འཛམ་གླིང་མི་མང་མགོ་འཁོར་རྒྱུ་མེད་ཅེས་སོགས་གཏམ་བཤད་གནང་ཡོད་པ་རེད། འཛམ་བུ་གླིང་ཁྱོན་ཡོངས་ལ་ཡ་དེང་ད་ལྟའི་དུས་ཚོད་འདིའི་ནང་ལ། རེ་བ་བཅོལ་ས། ཡིད་ཆེས་བྱེད་ས། སྐྱབས་བརྟེན་ས། མི་གཅིག་བཙལ་ཡོད་ན། འདི་རྒྱལ་བ་བསྟན་འཛིན་རྒྱ་མཚོ་མ་གཏོགས་གཞན་པ་སུ་གང་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་རིང་ང་ཚོ་འདིར་འཛོམས་ཡ་འདི་ང་ཚོ་བོད་པ་གཅིག་པོ་གི་ཞེན་ཁོག་བྱས་པ་ཙམ་གྱིས་མ་རེད། འཛམ་བུ་གླིང་ཁྱོན་ཡོངས་ཀྱི་སེམས་འཁྲུག་པ། འབྲེལ་བ་ལོག་སྤྱོད་བྱས་པ། འདི་ལ་ང་ཚོ་གསལ་བཤད་བྱེད་ཡ་དང་འཛམ་བུ་གླིང་གི་རེ་བ་མུ་མཐུད་བྱས་གནས་ཐུབ་ཡ་དང་། རེ་བ་བརྟན་པོ་ཡོང་ཐུབ་ཡའི་ཆེད་དུ་དེ་རིང་ང་ཚོ་འདིར་འཛོམས་བསྡད་ཡོད་རེད། དེ་བཞིན་ལས་འགུལ་སྐབས་བྱང་ཨ་རིའི་སྤྱི་འཐུས་རྣམ་གཉིས་དང་། གཞོན་སྐྱེས་ཨོ་རྒྱན་ལགས་སོགས་ཀྱིས་དེ་འབྲེལ་གྱི་གཏམ་བཤད་གནང་སོང་། ལས་འགུལ་འདིའི་ཁྲོད་བོད་རིགས་གཙོ་བོ་གྱུར་པའི་ལ་དྭགས་པ་སོགས་དང་། མི་རིགས་གཞན་ཁག་ཅིག་མཉམ་ཞུགས་བྱས་ཏེ། རྒྱ་ནག་གཞུང་ཚབ་མདུན་དུ་ངོ་རྒོལ་གཏམ་བཤད་དང་། དེ་ནས་ཊའིམ་སི་ཀོར་ཞེས་པའི་ཡུལ་སྐོར་པ་འདུ་འཛོམས་བྱེད་སའི་ས་གནས་སུ་ངོ་རྒོལ་སྐད་འབོད་ཀྱིས་གོམ་བགྲོད་བྱས་ཤིང་། ད་ཐེངས་ཀྱི་ཞི་བའི་ལས་འགུལ་ཁྲོད་དུ་བོད་མི་རྒན་གཞོན་བྱིས་པ་སོགས་ཁྲིད་ནས་བོད་མི་མང་བོ་མཉམ་འཛོམས་བྱས་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། བོད་ནང་གི་དགེ་རྒན་ཞིག་གིས་ཉེ་ཆར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་མཛད་འཕྲིན་ལ་ལོག་འགྲེལ་མཛད་པའི་བརྙན་ཐུང་དེ་རྒྱ་ནག་གཞུང་གིས་བེད་སྤྱོད་ལོག་པ་བཏང་སྟེ་བོད་ནང་བསྟན་ནས་ལོག་འགྲེལ་ཇི་ཙམ་མཛད་ཀྱང་། ཁོང་ཚོ་ལ་རྒྱལ་བ་རིན་པོ་ཆེ་མཇལ་རྒྱུ་ཚང་པའི་དགའ་ཚོར་ཚང་པའི་སྐོར་གསུངས་པར་བརྟེན། རྒྱ་ནག་གཞུང་གིས་དགེ་རྒན་དེ་འཛིན་བཟུང་བྱས་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་གི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་སྤེལ་གནང་བའི་གོང་ཞུས་གནས་ཚུལ་ནང་། བོད་ནང་གི་དགེ་རྒན་ཞིག་གིས་སྔ་དྲོ་སློབ་གྲྭ་གི་འདུ་འཛོམས་ཐོག་ལ། ཉེ་ཆར་གསར་འགྱུར་བརྒྱུད་ལམ་དང་སྤྱི་ཚོགས་དྲ་རྒྱ་ཐོག་ལ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་རྒྱ་གར་གྱི་བུ་ཞིག་གི་ཐོག་ནས་མཚན་ཤས་བཟོས་པའི་བརྙན་ཐུང་དེ་རྒྱ་ནག་གཞུང་གིས་བོད་ནང་བསྟན་པ་དེའི་ཐོག་ནས་༸གོང་ས་མཆོག་ཞལ་མཇལ་གྱི་དགའ་སྤྲོ་ཚང་པའི་སྐོར་གཏམ་བཤད་མཛད་པའི་རྗེས། རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་དང་། སྐབས་དེར་དགེ་རྒན་ཁོང་གིས་སློབ་ཕྲུག་ཚོ་ལ། སྤྱིར་ང་ཚོ་༸གོང་ས་མཆོག་དངོས་སུ་མཇལ་བའི་བསོད་ནམས་མེད་ཀྱང་། དྲ་རྒྱ་ཐོག་ལ་༸གོང་ས་མཆོག་ལ་ལོག་འགྲེལ་མཛད་པའི་ཐོག་ནས་བརྙན་ཐུང་མཇལ་རྒྱུ་ཚང་པའི་ཐོག་ནས་བྱིན་རླབས་ཐོབ་པ་དང་། དེ་ནི་དམིགས་བསལ་གྱི་དུས་སྐབས་ཁྱད་པར་ཅན་གྱི་རྟགས་མཚན་ཞིག་ཡིན་པ་ནི་༸གོང་ས་མཆོག་གང་མགྱོགས་བོད་དུ་ཆིབས་བསྒྱུར་གནང་རྒྱུ་ཡིན་པ་དང་། ང་ཚོ་དགེ་རྒན་རྣམས་དང་སློབ་ཕྲུག་ཚོ་ངེས་པར་དུ་ཁ་ཞེ་གཉིས་མེད་ཀྱི་སྒོ་ནས་༸གོང་ས་མཆོག་དྲ་རྒྱ་ཐོག་མཇལ་རྒྱུ་ཡོང་བ་ལྟར་དངོས་སུ་ཞལ་མཇལ་ཡོང་བའི་སྨོན་ལམ་རྒྱག་དགོས་པའི་སྐོར་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ནང་དུ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་པར་སོགས་མཇལ་རྒྱུ་མེད་པ་དང་། ༸གོང་ས་མཆོག་གི་སྐོར་གླེང་མི་ཆོག་པ་ཁྱོན་ཡོངས་ནས་དམ་དྲག་ཆེན་པོ་མཛད་ཀྱི་ཡོད་པ་རེད། ལྡི་ལི་དང་ཉེ་འཁོར་ས་གནས་ཀྱི་བོད་རིགས་དང་ལ་དྭགས་པའི་གི་གཞོན་སྐྱེས་ཁག་ཅིག་ནས་རྒྱ་གར་NDTV་གསར་ཁང་གི་མདུན་ཐང་དུ་ཞི་བའི་ངོ་རྒོལ་སྤེལ་གནང་འདུག་གནས་ཚུལ་འདིའི་སྐོར་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་གྱི་གསར་ཁང་NDTV་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་རྫུན་གཏམ་ཐོག་མ་སྤེལ་བར་ངོ་རྒོལ་དུ་ཕྱི་ཟླ་4་པའི་ཚེས་23་ཉིན་རྒྱ་གར་རྒྱལ་ས་ལྡི་ལི་ས་གནས་སུ་བོད་མི་དང་ལ་དྭགས་པའི་གཞོན་སྐྱེས་ཁག་ཅིག་གིས་གསར་ཁང་འདི་ཉིད་ནས་མགོན་པོ་མཆོག་ལ་དགོངས་དག་ཞུ་དགོས་ཡོད་ཞེས་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་སོང་། ལས་འགུལ་མཉམ་ཞུགས་བྱེད་མཁན་ཀུན་བཟང་བསྟན་འཛིན་ལགས་ཀྱིས་ལས་འགུལ་སྤེལ་བའི་འདུན་པ་གཙོ་བོར། མི་ཁ་ཤས་ཀྱིས་བསྡད་ཡོང་རྗེས་ཨ་ནི་ཅིག་NDTV་ལ་ཤུགས་རྐྱེན་སྤྲད་ཐུབ་རེད་འདི་ང་ཚོས་བསམ་གྱི་མེད། ང་ཚོ་གིས་ད་ལྟ་དེ་ལ་སླེབས་པའི་དམིགས་ཡུལ་ར་འདི་ག་རེ་རེད་ལབ་པ་ཡིན་པ་ཡིན་ན། དང་པོ་དེ་ལ་ཨ་ནི་NDTV་གིས་གོང་ས་མཆོག་ལ་དགོངས་དག་ཞུ་གི་ཡོད། གཉིས་པ་དེ་ལ་ད་ལྟ་edited clip་བརྗོད་ར་ཁོང་ཚོ་གིས་བླུགས་རྒྱུ་འདི་མར་ལེན་དགོས་ཡོད། གསུམ་པ་དེ་ལ་ཨ་ནི་དངོས་ཡོད་གནས་ཚུལ་ག་རེ་བྱུང་ཡོད་རེད་འདི་ཡང་ང་ཚོ་གིས་ག་ལབ་ད་ཁོ་རང་ཚོ་དྲ་རྒྱ་སྒང་ལ་བཞག་རོགས་བྱེད་འདི་ང་ཚོ་གི་འདི་འབོད་སྐུལ་རང་ཡིན། ཡང་ཁོང་ཚོའི་དམིགས་བསལ་རེ་བ་དེར། ཁྱད་པར་དམིགས་བསལ་བཟོ་ཐུབ་ཀྱི་ཡོད་མེད་འདི་ང་ཚོས་བཤད་ཐུབ་མ་རེད་བ། ཡིན་པ་ཡིན་ནའི་ལས་ང་ཚོས་ལས་འགན་བྱེད་དགོས་ཡ་འདི་གལ་ཆེན་པོ་དཔེ་མཐོང་གི་འདུག་ར། ད་ད་ཆ་ད་ལྟ་བར་དུ་ཕ་གི་ལ་ཡ་ག་ལབ་དགོས་རེད་ཅིག་NDTV་ལ་ངོ་རྒོལ་མང་པོ་ཅིག་བྱས་ཡོད་རེད་དེ་ལས་ཡིན་པ་ཡིན་ན་ད་རེས་དེ་ལ་ང་ཚོ་གི་དྲ་རྒྱའི་ཐོག་ནས་ངོ་རྒོལ་བྱས་ཆོག་ར་ད་འདི་གསར་བ་འདྲ་བོ་ཅིག་རེད་བསམ་གྱི་འདུག་དེ་ཡང་ལས་འགུལ་ས་གནས་དེར་དངོས་སུ་གཞོན་སྐྱེས་ཁྱོན་15་འཛོམས་ཡོད་པའི་ཐོག་བོད་མི་གཞན་15་ཡིས་ལས་འགུལ་དེ་དྲ་རྒྱ་Instagram་ཐོག་ཐད་གཏོང་མཉམ་མཐུད་བྱས་པ་དེ་ཡི་བརྒྱུད་གཟིགས་མོ་བ་ཚོར་NDTV་གསར་ཁང་ནས་དགོངས་སེལ་ཞུ་དགོས་པའི་ཁ་པར་དང་གློག་འཕྲིན་བཏང་དགོས་པའི་སྐུལ་མ་བཏོན་སོང་། དེ་བཞིན་མི་ཚང་མ་ལ་རང་གི་སྤྱི་ཚོགས་དྲ་རྒྱའི་སྟེང་ hashtag NDTV apologize to Dalai Lama་ཞེས་འདྲ་པར་བླུག་དགོས་པ་སྐུལ་མ་བཏོན་སོང་། ཁ་པར་འདྲ་མིན་དྲུག་གི་ཐོག་ཐད་གཏོང་ཕུལ་བའི་བརྒྱུད་ཁ་པར་གཅིག་ལ་མི་300་ནས་500་བར་གཟིགས་མོ་བ་སླེབས་འདུག་ལས་འགུལ་མཉམ་ཞུགས་པ་བསྟན་འཛིན་དབང་པོ་ལགས་ལ་དྭགས་པ་ཞིག་ཡིན་པ་དང་ཁོང་བོད་ཁྱིམ་སློབ་གྲྭ་ནས་འཚར་ལོངས་བྱུང་བ་ཞིག་རེད་འདུག་ཁོང་དེ་རིང་གི་ལས་འགུལ་དེ་མཉམ་ཞུགས་བྱས་པའི་ཐོག་ལ་དྭགས་ཡིན། ང་ཧི་མ་ལ་ཡའི་རི་རྒྱུད་ནས་ཅིག་ཆ་བཞག་ཡོད། ང་ད་བོད་པའི་སློབ་གྲྭ་ལ་ཚུད་ཅིང་གོང་ས་སྤྱི་ནོར་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་ང་ད་ལྟ་བར་དུ་སློབ་སྦྱོང་དང་དེ་འདྲའི་ར་བ་དེ་དགའ་བོ་ཞུ་ཞུ་ཞུ། སྤྱི་བཏང་གི་ཆ་ནས་གོང་ས་སྤྱི་ནོར་སྐྱབས་མགོན་ཆེན་པོ་མཆོག་དེ་ནི་ཁ་བའི་ལྗོངས་ཀྱི་ཨ་ནི་བདག་པོ་ཆེན་པོ་ཡིན་པ་བྱས་ང་ཚོ་ད་ལ་དྭགས་ཡིན་ན་རེད། ཨ་ནི་ཨིན་ཊར་ནེ་ཤ་ནལ་ལུང་པ་མང་པོ་ཞིག་གི་ཨ་ནི་ནང་པ་ཡིན་ན་རེད། ནང་པ་མ་ཡིན་གྱི་ཡིན་ན་རེད། ཁོང་ཚོ་ཚང་མས་ཀྱི་དད་པ་བྱེད་ཀྱི་མི་སྣ་གཙོ་བོ་ཆགས་ཡོད་རེད། ད་ཁོང་ལ་དེ་འདྲའི་གི་མཚན་སྨད་ཞུ་དུས་ད་ང་ཚོ་བློ་ཕམ་ཡོད་ཤུགས་ཡོད་མོ་བྱུང་། ད་ང་NDTV་ལ་ང་ལབ་ཡ་གཅིག་ཡོད་རེད། ཁ་ཅིག་ལབ་ན་ང་ཚོ་མི་མང་ཚང་མས་ཀྱི་ཁྱོད་ལ་ཡ་ཁ་ནོར་འཁྲུལ་བྱུང་བ་དེ་ཡོང་གི་རེད། ད་མི་ང་ཚོ་སུ་ནས་ནོར་འཁྲུལ་བྱེད་ཀྱི་རེད། ང་ཚོ་ཕོར་གིབ་བྱེད་དགོས་རེད། ང་ཚོ་ཕོར་གེཊ་བྱས་མེད་ལ་ཡ་ཁྱོད་ཀྱིས་བྱེད་ཀྱི་རེད། ལྡི་ལི་གནས་སྡོད་བོད་པའི་འཐབ་རྩོད་པ་ཡོངས་གྲགས་རྡོ་རྗེ་རང་བཙན་ལགས་ཀྱིས་འདི་ལན་ལས་འགུལ་དེ་གྲུབ་པའི་རྗེས་ཁོང་གི་ཚོར་བར་འདི་ག་རླུང་འཕྲིན་ཁང་ལ་གསུངས་དོན། སེམས་པ་ལ་ན་དེ་ཞི་བ་དེ་འདྲ་བོ་ད་སྐད་འབོད་མ་རྒྱག་ནས་བྱེད་རོགས། རྣམ་པ་གཞོན་སྐྱེས་ཚང་མ་ད་ལྟ་བུ་མོ་རྣམ་པ་ཚོ་གི་དཔེ་སེམས་ཤུགས་ཆེ་ཤོས་ཁོང་ཚོ་གི་ཤུགས་རྒྱག་པ་ནང་བཞིན་གྱི་ད་ལྟ་ཉེན་རྟོག་པ་ལ་ཡོད་རོགས། ཉེན་རྟོག་པ་ཚང་མ་ང་ཚོ་ལ་ད་རྒྱབ་རྩ་ཁྲིད་ནས་ལས་འགུལ་དེ་ཡག་པོ་འགྲུབ་སོང་བསམ་གྱི་འདུག་ནས་ཐུགས་རྗེ་གནང་། ད་ལྟ་གཞོན་སྐྱེས་མང་པོ་ཅིག་ དམིགས་བསལ་གྱི་སླེབས་བྱས་དེ་ལ་ནི་ད་ལྟ་མ་སྐུལ་དང་བླངས་རེད། ཚང་མ་ལ་སོ་སོ་སུ་གང་ཞིག་གིས་མགོ་མ་ཁྲིད་འོང་ནས་དང་བླངས་སླེབས་རྒྱུ་བྱས་ཏེ་ངས་ནུས་པ་གཞན་མེད་ཅིག་ལ་བརྩི། ལས་འགུལ་དེ་གཞན་དང་མི་འདྲ་བའི་འགན་འཁུར་གནང་མཁན་ཚོགས་པ་དང་སྒེར་དམིགས་བསལ་ཞིག་མེད་པར། ལྡི་ལི་དང་ས་གནས་གཡས་གཡོན་གྱི་གཞོན་སྐྱེས་ལས་ཀ་བྱེད་མཁན་དང་མཐོ་སློབ་འགྲོ་མཁན་ཁག་ཅིག་མཉམ་འཛོམས་དང་དུ་བླངས་ནས་སྤེལ་བ་ཞིག་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས་པ་ཡིན། བོད་གནས་མཁས་དབང་35་ཙམ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྙིང་རུས་དང་འབྲེལ་བའི་གནས་ཚུལ་བརྒྱུད་སྤེལ་བྱས་པའི་ཐོག་བློ་ཕམ་ཡོད་པའི་སྤྱི་བསྒྲགས་ཤིག་སྤེལ་འདུག་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྐོང་ཚོགས་གནང་བའི་རྒྱལ་སྤྱིའི་ནང་པའི་གི་ལྷན་ཚོགས་ཐོག་མཉམ་ཞུགས་གནང་བའི་ཨ་རི་དང་དབྱིན་ཇི། ཧྥ་རན་སི། འཇར་མ་ནི། ནོར་ཝེ་སོགས་འཛམ་གླིང་རྒྱལ་ཁབ་ཁག་གི་སློབ་གྲྭ་ཆེན་མོ་གི་དགེ་རྒན་ཆེན་མོ་ཁག་ཅིག་གཙོ་བོ་བྱས་པའི་བོད་གནས་མཁས་དབང་མི་གྲངས་35་གིས་ས་རྟགས་བཀོད་དེ། ཉེ་ཆར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་གསར་འགྱུར་བརྒྱུད་ལམ་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རིམ་དང་འབྲེལ་བའི་གནས་ཚུལ་ཆ་ཚང་ལ་ཞིབ་འཇུག་མ་བྱས་པར། ཟུར་བལྟས་རྙིང་པ་ལོག་སྤེལ་བྱས་པ་དེ་ལ་བློ་ཕམ་ཆེན་པོ་བྱུང་ཞེས་གསལ་བསྒྲགས་ཤིག་ཕྱིར་བསྒྲགས་གནང་འདུག་གསལ་བསྒྲགས་དེའི་ནང་ད་དུང་༸གོང་ས་མཆོག་ལ་མཚན་སྨད་ཞུས་པའི་དོན་རྐྱེན་དེ་ནི་གཞི་མེད་སྐྱོན་བརྗོད་ཅིག་ཡིན་པ་དང་། དེས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་དད་གུས་ཞུ་མཁན་ཚོ་ལ་ཕོག་ཐུག་ཆེན་པོ་བྱུང་ཡོད་ཅིང་། དེར་བརྟེན་གསར་འགྱུར་བརྒྱུད་ལམ་ཁག་གིས་རང་ཉིད་ཀྱི་ཤེས་རྟོགས་གསལ་པོ་མེད་པར་མི་རིགས་དང་རྒྱབ་ལྗོངས་གཞན་གྱི་རིག་གཞུང་དང་སྲོལ་རྒྱུན་ལ་རྒྱུས་མངའ་མེད་པའི་གནས་བབ་འོག་གནས་ཚུལ་སྤེལ་རྒྱུ་ལ་ངེས་པར་དུ་ཡིད་གཟབ་ནན་ཏན་བྱ་དགོས་པའི་འབོད་སྐུལ་ཡང་གནང་འདུག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ཟླ་4་བ་གི་ཚེས་13་ཉིན་རྒྱ་གར་རྒྱལ་ས་ལྡི་ལི་རུ་གསར་འགོད་པ་གི་དྲི་བར་ལན་འདེབས་གནང་སྐབས་ཀྱང་། བརྙན་ཐུང་དེ་ཐོག་མར་བསྐྱར་དུ་འགྲེམས་སྤེལ་མཛད་མཁན་ནི་རྒྱ་ནག་གཞུང་ལ་རྒྱབ་སྐྱོར་མཛད་མཁན་གྱི་གྲས་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་གར་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་ནང་ཡོད་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་དགེ་བཙུན་སློབ་གཉེར་བ་རྣམས་ནས་ཉེ་ཆར་༸གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཚོ་ལ་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་གནང་ཡོད་པ་རེད། གནས་ཚུལ་འདི་སྐོར་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་22་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་ནང་ཡོད་པའི་དགོན་སྡེ་ཁག་ཏུ་སློབ་གཉེར་གནང་བཞིན་པའི་ཧི་མ་ལའི་རི་རྒྱུད་ཀྱི་དགེ་བཙུན་རྣམ་པའི་གོ་སྒྲིག་འོག་གཞིས་ཆགས་དེའི་དགོན་སྡེ་ཁག་ཏུ་སློབ་གཉེར་གནང་བཞིན་པའི་ལ་དྭགས་དང་ལ་ཧུལ་སྤི་ཏི་དང་། གར་ཞ་དང་ཀི་ནོར། དེ་བཞིན་མོན་རྟ་དབང་སོགས་ཧི་མ་ལའི་རི་རྒྱུད་ཀྱི་མི་རིགས་དང་། གཞན་ཡང་འདོད་རྒུ་གླིང་དབུ་བླ་སེར་སྐྱ་མི་མང་བཅས་ཁྱོན་མི་གྲངས་3000་ཡས་མས་ཤིག་མཉམ་ཞུགས་ཀྱིས་ལས་འགུལ་བ་རྣམས་ཀྱི་ཕྱག་ཏུ་གོང་ས་མཆོག་གི་སྐུ་པར་དང་། བོད་ཀྱི་རྒྱལ་དར་བསྣམས་ཤིང་ཞལ་ནས་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་། ཉེ་ཆར་རྒྱ་ནག་གཞུང་གི་བཀོད་ཇུས་འོག་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་བརྙན་ཐུང་བཅོས་སྒྲིག་བྱས་པ་དེ། རྒྱལ་སྤྱི་དང་རྒྱ་གར་གསར་འགྱུར་བརྒྱུད་ལམ་ཁག་གི་ནང་བརྟག་དཔྱད་ཞིབ་འཇུག་མ་བྱས་པར། བདེན་པ་མེད་པའི་གནས་ཚུལ་བརྒྱུད་སྤེལ་བྱས་པར་ངོ་རྒོལ་དང་སྦྲགས། མགོན་པོ་གང་ཉིད་ལ་གཞི་མེད་བསྙོན་འཛུགས་བྱས་པར་དགོངས་སེལ་ཞུ་དགོས་པའི་ཞི་བའི་སྐད་འབོད་ཀྱི་ལས་འགུལ་སྤེལ་གནང་ཡོད་པ་རེད་འདུག། མཐའ་གཅིག་ཏུ་ཨ་ནི་དཔེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྐྱོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཨ་ནི་ང་ཚོ་ག་འདྲ་ཞིག་ཡིན་མིན་དེ་ཚང་མས་མཁྱེན་གསལ་རེད། འཛམ་བུ་གླིང་ཡོངས་ཀྱི་ཨ་ནི་དཔེ་གཅིག་དངོས་གནས་དྲང་གནས་ཀྱི་བླ་མ་ཚད་ལྡན་ཧ་ལས་པ་ཞིག་འདུག་ཟེར་རྩིས་ཡོད་རེད། ཨ་ནི་གཅིག་འགྲེལ་བརྗོད་བརྒྱབ་པ་ཡིན་ན་བརྒྱབ་མ་ཐུབ་པ་དེ་འདྲ་ཞིག་ཡོད་རེད། འདི་སོང་ཙང་ཨ་ནི་དེ་ལ་ཨ་ནི་མཚན་སྨད་ཞུས་ཡོང་དུས་སྒང་ལ། ཨ་ནི་གཅིག་ང་ཚོའི་རྗེས་འཇུག་པ་ཚོས་ཨ་ནི་གཅིག་གི་ནི་བློ་མ་བདེ་བ་དང་སེམས་ལ་གཅིག་དཔེ་གི་དཀའ་ངལ་ཆེན་པོ་ཞེ་པོ་ཞིག་ཡོང་ནས་ཨ་ནི་འདུག་སེ་ཡོང་དུས་སྒང་ལ། དེ་རིང་ང་ཚོས་འདུག་སེ་ལས་འགུལ་གྱི་ངོས་ནས་ཨ་ནི་དཔེ་ག་རེ་ཟེར་སོ་སོའི་དཀའ་ངལ་དེ་མར་མངོན་ཐུབ་ཡ་ཞིག་མི་འདུག་སེ་ཨ་ནི་འདུག་སེ་བྱེད་ཡ་བྱུང་སོང་ཞུ་ཡ་ཡིན། जो दलाई लामा जी ने अपना भक्त को ऐसा लगाया, इसका ཁོང་གིས་གསུང་ཡ་ལ་ཕ་མ་ཚོས་རང་གི་བུ་ཕྲུག་ལ་བྱམས་བརྩེ་སྐྱོང་བའི་རྣམ་འགྱུར་བསྟན་པ་ནང་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གང་ཉིད་ཀྱི་སློབ་མ་ཕྲུ་གུ་དེར་བྱམས་བརྩེའི་རྣམ་འགྱུར་བསྟན་པ་དེར། བརྒྱུད་ལམ་ཁག་ནས་ལོག་འགྲེལ་བྱས་པ་དེར་ང་ཚོར་བློ་ཕམ་ཚད་མེད་བྱུང་ཞིང་། བརྒྱུད་ལམ་ཁག་ནས་རང་སྐྱོན་ངོས་ལེན་གྱིས་དགོངས་སེལ་ཞུ་དགོས་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ང་ཚོ་དེ་ཧི་མ་ལ་ཡའི་སློབ་ཕྲུག་གཅིག་པོ་མ་ཡིན་པ་ཅིག་ནང་པ་སྤྱི་ཡོངས་དང་འཛམ་གླིང་ཡུལ་ལུགས་ཨ་ནི་གང་ས་ལ་ཁྱབ་བསྡད་པའི་གི་ཨ་ནི་ཅིག་དད་པ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། བདེན་པ་ལ་ཡ་རྒྱབ་སྐྱོར་ཡོད་དེ་ཡིན། འོ་འདི་ཆ་ཚང་གི་ད་ཅིག་ངོ་རྒོལ་མཚོན་ཡས་ཀྱི་ཆེད་དུ་ང་ཚོ་ད་ཅིག་དེ་རིང་ང་ཚོ་ངོ་རྒོལ་ཞུ་དགོས་ཡས་ཀྱི་ད་ཞི་བའི་གོམ་བགྲོད་བསྟན་དགོས་ཡས་ཀྱི་རྒྱུ་མཚན་འདི་དེ་འདྲ་ཅིག་ཆགས་བསྡད་ཡོད་ཞུ་ཡས་ཡིན། དེ་མིན་འདི་ཚེས་21་ཉིན་རྒྱ་གར་ལྷོ་ནུབ་ཀྱི་གྲོང་ཁྱེར་མུམ་བྷའི་ས་གནས་རྒྱ་གར་བོད་ཀྱི་གྲོགས་པོ་ཚོགས་པ་དང་། མུམ་བྷའི་བོད་མི་ཚོང་པ་དང་རྒྱ་གར་སྲུང་སྐྱོབ་ལས་འགུལ་ཚོགས་པ་དང་། གཞན་ཡང་མོན་གྷོ་དང་བྷ་རོ་ཌ་ས་གནས་བོད་ཀྱི་གཞོན་ནུ་དང་། དེ་བཞིན་མོན་གྷོ་དང་བན་དྷ་ར་བཅས་ཀྱི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་བཅས། བོད་མི་དང་རྒྱ་གར་བ་ཚོགས་སྡེ་ཁག་ཐུན་མོང་གི་གོ་སྒྲིག་འོག་ས་གནས་ཁག་དེ་དག་གི་ཚོགས་མིས་གཙོས་པའི་བོད་མི་དང་རྒྱ་གར་བ་400་བརྒལ་བ་ཞིག་མུམ་བྷའི་གྲོང་ཁྱེར་གྱི་ས་གནས་འདྲ་མིན་ཁག་ཏུ་ཆ་བགོས་ཀྱིས། ཉེ་ཆར་གསར་འགྱུར་བརྒྱུད་ལམ་ཁག་དང་སྤྱི་ཚོགས་དྲ་ལམ་ཁག་གི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པར་ངོ་རྒོལ་དང་སྦྲགས། ༸གོང་ས་མཆོག་ལ་གཞི་མེད་བསྙོན་འཛུགས་བྱེད་མཁན་ཚོར་མགོན་པོ་གང་ཉིད་ལ་དགོངས་སེལ་ཞུ་དགོས་པ་སོགས་ཀྱི་ཞི་བའི་སྐད་འབོད་དང་གསར་འགོད་གསལ་བསྒྲགས་ཀྱི་ལས་འགུལ་སྤེལ་གནང་ཡོད་པ་རེད་འདུག། གོང་ཞུས་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་པད་མ་དངོས་གྲུབ་ཡིན། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་མཚན་སྨད་ཞུས་པའི་བརྙན་ཐུང་ཐད་ངོ་རྒོལ་དང་ཞུ་གཏུག་བཅས་ཀྱི་ལས་འགུལ་ཁག་ས་ཕྱོགས་གང་ས་ལ་རྣམ་པ་འདྲ་མིན་གྱི་ཐོག་ནས་སྤེལ་བཞིན་པའི་ཁྲོད། ཨ་རིའི་ནང་གི་བོད་པའི་ཕྲུ་གུ་ན་གཞོན་རྐྱང་པས་ཞི་བའི་གོམ་བགྲོད་ཀྱི་ལས་འགུལ་གནང་ཡོད་པ་ནི་རྣམ་པ་དང་རང་བཞིན་མི་འདྲ་བ་ཞིག་ཏུ་གྱུར་ཡོད་འདུག་དེ་ཡང་ཨ་རིའི་སན་ཧྥ་རན་སིས་ཀོ་གྲོང་ཁྱེར་དུ་ཆགས་པའི་བྱང་ཁ་ལི་ཧྥོར་ནི་ཡ་གི་བོད་མིའི་སྤྱི་མཐུན་ཚོགས་པ་གཟའ་མཇུག་སློབ་གྲྭ་རྣམ་རྒྱལ་སྐྱེད་ཚལ་གྱི་སྔོན་འགྲོ་ནས་འཛིན་གྲྭ་དགུ་པ་བར་གྱི་སློབ་མ་240་ཙམ་ཞིག་གིས་སྤྱི་ཟླ་4་པ་གི་ཚེས་23་ཉིན་རིཆ་མོན་གྲོང་ཁྱེར་གྱི་ས་གནས་སུ་ཞི་བའི་གོམ་བགྲོད་གནང་སྟེ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་རྒྱུ་དང་གནས་ཚུལ་ལུང་འདྲེན་མཛད་མཚམས་བཞག་དགོས་པའི་དགོས་འདུན་བཏོན་ཡོད་པ་རེད། སྐྱབས་མགོན་རིན་པོ་ཆེ་འདི་ད་ང་རང་ཚོ་བོད་པ་ཙམ་མ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་གུས་ཡོད་མཁན་དད་པ་རྩེ་གཅིག་ཏུ་ཡོད་མཁན་གྱི་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡ་ད་མི་མང་པོ་གཅིག་ལ་ཡ་ད་རིང་གི་དོན་རྐྱེན་འདིའི་དབང་གིས་ཨ་ནི་སེམས་སྡུག་དང་བློ་ཕམ་དེ་འདྲའི་ཧ་ཅང་གི་ཚད་ལས་འདས་པ་དེ་འདྲ་བྱུང་ཡོད་རེད། བྱས་ཙང་དེའི་གི་ཐོག་ལ་ཡ་ད་ང་རང་ཚོ་ད་རེས་སློབ་ཕྲུག་གི་ངོས་ནས་འདུག་བྱས་ནས་རྒྱབ་སྐྱོར་དང་ཨ་ནི་ཞི་བའི་ལས་འགུལ་སྤེལ་དེ་འདུག་བྱས་ནས་རེད། ལས་འགུལ་སྤེལ་སྐབས་སྔོན་འགྲོ་དང་པོ་ནས་བརྩིས་པའི་སློབ་ཆུང་བྱིས་པ་དེ་འདྲ་ཡོད་ལྟར་ཕ་མ་ཚོ་གིས་གཞོགས་འདེགས་ཀྱིས་ཕྲུ་གུ་ཚོ་ལ་དཀའ་ཚེགས་མི་ཡོང་བ་གི་ལམ་ཁྲིད་གནང་ཡོད་པ་རེད་ལ། ཕ་མའི་ཚོགས་ཆུང་གི་སྐུ་ཚབ་བཀྲ་ཤིས་དོན་གྲུབ་ལགས་ཀྱིས་ལས་འགུལ་འདི་བརྒྱུད་ཕྲུ་གུ་གི་སེམས་ནང་ཚོར་སྣང་དང་བག་ཆགས་ཤིག་བསྐྲུན་ཐུབ་པ་བྱུང་བ་ལ་ངོས་འཛིན་གནང་གི་ཡོད་པ་རེད། ཕྲུ་གུ་དེ་གའི་དེ་ལ་སེམས་ནང་ནས་ཚོར་བ་ཅིག་སྐྱེས་དང་ལྷག་པར་དུ་ཨ་ནི་རྒྱལ་བ་དོན་གྱི་བདག་པོ་ལ་ངོ་རྒོལ་དང་ནང་བཞིན་གྱི་མ་ཉེས་ཁ་གཡོག་བྱེད་མཁན་དེ་གའི་དེ་ལ་ཨ་ནི་ང་ཚོའི་གི་མོས་མཐུན་མེད་པའི་རྣམ་འགྱུར་སྟོན་ཡས་ཀྱི་ཆེད་དུ་འདུག་གོ་སྒྲིག་ཞུས་ཡོད་རེད་ཟེར་ནས་ཞུ་ཡས་ཡིན། ལས་འགུལ་ནང་མཉམ་ཞུགས་དང་གཞོགས་འདེགས་ཞུ་མཁན་ཕ་མ་ཚོ་གིས་ལས་འགུལ་འདི་རིགས་མ་འོངས་བོད་ཀྱི་སོན་རྩ་ལ་དགོས་མཁོ་ཆེན་པོ་ཡིན་པ་གསུངས་འདུག་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཨ་ནི་ག་ཚད་རྩ་ཆེན་པོ་ཡིན་པ། ད་ལྟ་བདུན་ཕྲག་ཁ་ཤས་ཤིག་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་གཞི་མེད་ཀྱི་སྐྱོན་བརྗོད་དུ་འགྲོ་བསྡད་པ་འདི་ཨ་ནི་ཕྲུ་གུ་ཚོ་ལ་ཅིག་ང་ཚོ་ངོ་སྤྲོད་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་ཕྲུ་གུ་མང་པོ་ཅིག་གིས་བོད་པའི་ངོ་བོ་འདི་འཁྱེར་ནས་ར་གོང་ས་མཆོག་ལ་ཨ་ནི་དེ་འདྲའི་ཞབས་འདེགས་ཞུ་ཡས་དང་དེ་འདྲའི་ད་ལྟ་མཚན་མཛད་ཡས་དང་དེ་ཚོ་ལ་ར་ཕྲུ་གུ་ཚང་མས་ཀྱི་ཧ་རུ་ག་རུ་བྱས་ནས་ཁོ་རང་ཚང་མ་མཉམ་དུ་འཛོམས་ནས་ངོ་བོ་སྟོན་ཡས་ལ་ཡག་པོ་ཅིག་བྱུང་སོང་། གཉིས་པ་དེ་ལ་ཨ་ནི་སོ་སོ་བོད་པ་ཡིན་པའི་ཆ་ནས་ཨ་ནི་སྤོབས་པ་ཡོང་ཡས་ཅིག་ལ་ཨ་ནི་དཔེ་ཡག་པོ་བྱུང་སོང་། ལས་འགུལ་ཧང་སང་ཡག་པོ་བྱུང་སོང་། སྤྱིར་གཟའ་མཇུག་སློབ་གྲྭ་ལ་བོད་ཡིག་དང་ཟློས་གར་སོགས་སློབ་ཁྲིད་གནང་སྟེ་བོད་ཀྱི་སྐད་ཡིག་སྦྱོང་བརྩོན་གནང་གི་ཡོད་པ་དང་མཉམ་བོད་ནང་གི་ཛ་དྲག་གནས་སྟངས་དང་བོད་དོན་ཆབ་སྲིད་ཀྱི་གནས་བབ་ཛ་དྲག་གི་ལས་འགུལ་ཁག་ནང་སློབ་ཁྲིད་ལ་སྣེ་ཁྲིད་གནང་གི་ཡོད་ཅིང་། ཉེ་ལམ་སྤྱི་ཟླ་2་པ་གི་ཚེས་5་ཉིན་མཚན་ནང་བོད་ནང་བོད་མི་གི་རིགས་རྫས་བརྗེ་སྒྱུར་DNA་མཁོ་བསྡུ་བྱེད་ཀྱི་ཡོད་པའི་ཐད་ལ་ཡང་ངོ་རྒོལ་གྱི་ལས་འགུལ་སྤེལ་ཏེ་བོད་ཀྱི་གནས་སྟངས་མྱོང་ཚོར་ཐོག་ནས་ངོ་སྤྲོད་གནང་ཐབས་གནང་པ་ཡང་བྱུང་འདུག་རྣམ་རྒྱལ་སྐྱེད་ཚལ་སློབ་གྲྭ་འདི་བཞིན་དང་ཐོག་སྦར་ཀི་ལི་གྲོང་ཁྱེར་ནང་ཁྱིམ་ཚང་ཁ་ཤས་ཀྱི་ཕྲུ་གུ་མཉམ་འདུས་བྱས་ཏེ། སྤྱི་ལོ་1996་ནང་སྐྱེད་མོས་ཚལ་ནང་ཕ་མ་དང་བླངས་ཀྱིས་བོད་ཀྱི་སྐད་ཡིག་སློབ་འགོ་བཙུགས་པ་དང་ས་གནས་སུ་བོད་མི་གནས་སྤོ་བྱེད་མཁན་མང་དུ་སོང་བའི་རྗེས་སྤྱི་ལོ་2006་ལོ་ནས་སྤྱི་མཐུན་ཚོགས་པ་གི་ལས་གཞི་ནང་གི་ལས་དོན་གལ་ཆེ་ཤོས་སུ་གྱུར་གནང་གིས་སློབ་གྲྭ་རྒྱ་སྐྱེད་བཏང་སྟེ་ད་ལྟ་ཆར་སློབ་མ་240་ཙམ་དང་དགེ་ལས་བཅུ་གྲངས་ཤིག་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དགོན་པ་ནང་ཀན་སུའུ་པཎ་ཆེན་སྐུ་ཕྲེང་14་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་གི་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐོར་ལ་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་བ་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་25་ཉིན་མོ་དེ་ལ་ཡ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་34་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཉིན་མོ་དེ། དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བྱེས་ཀྱི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་ལོགས་ལ་ཡ། སྦེང་ལོར་ལྷོ་སྤྱི་དང་རྒྱ་གར་གནད་ཡོད་མི་སྣ་གཉིས་ཀྱིས་གཙོས་པའི་བཀྲ་ཤིས་ལྷུན་པོའི་དགོན་པའི་འདུས་མང་ཡོངས་དང་། དེ་ག་ནང་བཞིན་སྦེལ་ཀོབ་གཞིས་ཁོངས་ཀྱི་བོད་མི་སེར་སྐྱ་མི་མང་རྣམས་ལྷན་བཞུགས་ཐོག་ལ་ཡ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་སོང་ལ། མཛད་སྒོའི་ཐོག་ལ་ཡ། བཀྲ་ཤིས་ལྷུན་པོའི་མཁན་ཚབ། སྔགས་ཆེན་དར་པ་ཁྲི་སྤྲུལ་རིན་པོ་ཆེ། དཀའ་ཆེན་བསྟན་འཛིན་ཚུལ་ཁྲིམས་མཆོག་ནས། བཀྲ་ཤིས་ལྷུན་པོའི་བླ་སྤྱི་ལྷན་ཁང་དང་། པཎ་ཆེན་ཨིརྟི་ནི་ཞབས་ཞུ་ལས་དོན་བསྟི་གནས་ཁང་གཉིས་ཐུན་མོང་གི་ཐོག་ནས། སྐུའི་འཁྲུངས་སྐར་དང་འབྲེལ་བའི་ཡོངས་ཁྱབ་གསལ་བསྒྲགས་སྒྲོག་སྦྱང་གནང་བའི་ནང་ལོགས་ལ་ཡ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་ཡི་འཁྲུངས་སྐར་དུས་ཆེན་གྱི་དམིགས་བསལ་གྱི་ཉིན་མོ་འདིར། འཛམ་གླིང་ཁྱོན་ཡོངས་ནས་ཁོང་ཉིད་གློད་གྲོལ་ཡོང་རྒྱུར་ལས་འགུལ་སྤེལ་མཁན་དང་རྒྱབ་སྐྱོར་གནང་མཁན་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡབ་ཡུམ་སྐུ་འཁོར་དང་སྐུ་ཞབས་བྱ་བྲལ་རིན་པོ་ཆེ་བཅས་འཕྲལ་དུ་གློད་གྲོལ་ཡོང་རྒྱུར་གོམ་པ་མདུན་སྤོས་ཀྱི་ལས་འགུལ་སྤེལ་རྒྱུ་ ཚང་མས་སྔར་བཞིན་རྒྱབ་སྐྱོར་གནང་རྒྱུར་ཡིད་ཆེས་བརྟན་པོ་ཡོད། མཛད་སྒོའི་ཐོག་ལ་ཡང་དམིགས་བསལ་སྐུ་མགྲོན་སྦེང་ལོར་ལྷོ་སྤྱི་མཆོག་ནས་ཀུན་གཟིགས་རིན་པོ་ཆེ་མཆོག་གི་གནད་དོན་དང་འབྲེལ་བའི་སྐོར་ལ་ཡང་འདི་འདྲ་ཞིག་གསུངས་གནང་འདུག། སྐུ་མདུན་གྱིས་དེ་ད་ལྟ་བཙན་བྱོལ་ལ་བཞུགས་བྱས་ནས་ཐུགས་རེ་གནང་བ་ནང་བཞིན་གྱི་89བར་དུ་ལ་ཁ་ཡོད་ལག་ཡོད་ཀྱི་དཔལ་འབྱོར་སྐུ་ཐོག་གོང་མའི་གི་ཨ་ནི་བོད་ཀྱི་སྐད་རིག་གཞུང་ཆོས་དེ་ནང་བཞིན་ཁོར་ཡུག་འདི་གའི་ཆ་ཚང་ལོ་ལ་ཡ་རྩ་ཆེན་པོ་ཨ་ནི་ལེགས་གསུང་གནང་ཡོད་རེད་དེ། ཡིན་ནའི་རྒྱ་ནག་གིས་དེ་ལས་ལྡོག་བྱས་ནས་སྲིད་བྱུས་མང་པོ་ཅིག་སྤེལ་གྱི་ཡོད་དུས་ག་ལ་ཨ་ནི་འདི་གའི་དེ་ཐོག་ལ་ཡ་ད་མཛད་པ་རླབས་ཆེན་པོ་ཅིག་བསྐྱངས་ཡོད་པ་དེ་ཞུ་མི་དགོས་རེད། སྐུ་ཕྲེང་ཨ་ནི་11པ་ད་ད་ལྟའི་ཆ་ལ་ཡ་གར་སོང་ཆ་མེད་ཀྱི་95གི་ཕྱི་ཟླ་4པའི་ཚེས་17ནས་ཆགས་པ་ཡིན་ཙང་ད་འདི་རྗེས་ལ་ཡ་ད་ལྟའི་ང་ཚོའི་རེ་བ་བཅང་ཡས་དེ་རྒྱ་ནག་གི་སྲིད་བྱུས་གུ་ཡངས་ཟེར་ཡས་འདི་དང་ང་ཚོ་ལ་གྲོས་མོལ་གྱི་གནང་ཡས་ཀྱི་ཁོར་ཡུག་ཅིག་བཏོན་པ་ཡིན་ན་འདི་ལ་ཡ་ཨ་ནི་ང་ཚོ་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་གོམ་པ་སྤོ་ཡས་ཅིག་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་དུས་ག་ལ་ཨ་ནི་བོད་ནང་གི་ད་རིག་གཞུང་བོད་ནང་གི་ཁོར་ཡུག་སྐད་གོམས་གཤིས་འདི་གའི་ཚང་མ་ལོ་འདི་དང་འབྲེལ་བ་ཆགས་ཀྱི་ཡོད་པ་ཅིག་ལ་ཡ་ཨ་ནི་ངོས་འཛིན་ཞུས་ན་ཕལ་ཆེར་མ་འགྲིག་ཡ་མེད་འགྲོ་བསམ་གྱི་འདུག། གཞི་རྩའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཕྱི་ལོ་1989ལོའི་ཟླ་བ་4པའི་ཚེས་25ཉིན་མོ་དེ་བོད་ནག་ཆུ་ལྷ་རི་རྫོང་དུ་སྐུ་འཁྲུངས་ཤིང་། ཁོང་དགུང་ལོ་6ལ་ཕེབས་པའི་སྐབས་དེ་ཕྱི་ལོ་1995ཟླ་བ་5པའི་ཚེས་14ཉིན་མོ་དེ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁོང་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་དུ་ངོས་འཛིན་གསལ་བསྒྲགས་བསྐྱངས་པའི་ཉི་མ་གསུམ་གྱི་རྗེས་དེ་ཁོང་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་རྣམས་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་ཆ་ལོ་ངོ་28ཕྱིན་པའི་རྗེས་སུའང་ཁོང་རྣམ་པ་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བྱེས་ཀྱི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་དགོན་པ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཟླ་འདིའི་ཚེས་20ཉིན་བོད་མིའི་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དགོན་པ་གི་མཁན་པོ་གཟིམ་འཇག་རིན་པོ་ཆེ་དབུ་བཞུགས་ཐོག་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་34འཁོར་བའི་འཁྲུངས་སྐར་སྲུང་བརྩི་ཞུས་འདུག། གནས་ཚུལ་འདི་སྐོར་ས་གནས་ནས་གསར་འགོད་པ་ཨུ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དགོན་པའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་ནས་པཎ་ཆེན་སྐུ་ཕྲེང་10པའི་མཛད་འཕྲིན་ཁག་དང་དེ་བཞིན་རྒྱལ་བ་ཡབ་སྲས་གཉིས་ཀྱི་འབྲེལ་བ། ལྷག་པར་དུ་པཎ་ཆེན་སྐུ་ཕྲེང་11པའི་ད་ལྟའི་གནས་སྟངས་བཅས་ལ་གཞིགས་ནས་རྒྱལ་སྤྱིའི་གཞུང་དང་བོད་རིགས་ས་གནས་མི་མང་རྣམས་ནས་མུ་མཐུད་ཁོང་གློད་གྲོལ་ཡོང་རྒྱུར་འབད་བརྩོན་གནང་དགོས་པའི་རེ་འདུན་ཞུས་པ་སོགས་བྱུང་སོང་། དེ་དང་ཆབས་ཅིག་དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇེམ་སི་མེ་ལོ་ནི་ལགས་ནས། His unknown whereabouts. He was kidnapped at the age of 6. པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་ལ་སེམས་འཚབ་ཡོད་པ་དང་ལྷན་དུ་ཁོང་ནས་མགྱོགས་མྱུར་གློད་གྲོལ་ཡོང་བའི་ལས་འགུལ་མུ་མཐུད་སྤེལ་དགོས་སྐོར་དང་ཁོང་ནས་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་པ་མུ་མཐུད་འགྲེལ་བརྗོད་གནང་སོང་། ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་བུ་ཁྲིད་དཀར་པོ་ཆེ་ལགས་ནས། རྒྱ་ནག་གཞུང་གིས་བཙན་དབང་ཐོག་ནས་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་ཆགས་ནས་ལོ་30ལྷག་འགྲོ་གི་ཡོད་རེད། ང་ཚོ་བོད་མི་ཚང་མ་རྒྱ་ནག་གཞུང་ལ་དགྲ་དབང་ཤུགས་ཆེན་པོ་བཏང་གི་ཡོད། ངོ་རྒོལ་ཡོད། པཎ་ཆེན་རིན་པོ་ཆེ་གློད་གྲོལ་བཏང་དགོས་ཀྱི་ཡོད། ཕྱོགས་གཅིག་ནས་པཎ་ཆེན་རིན་པོ་ཆེ་དགུང་གྲངས་34འཁོར་བའི་འཁྲུངས་སྐར་གྱི་ཉིན་མོ་སྲུང་བརྩི་ཞུ་བ་དང་ཆབས་ཅིག་ཁོང་ནང་མི་སྐུ་འཁོར་དང་བཅས་པ་གར་སོང་ཆ་མེད་དུ་གྱུར་ནས་མི་ལོ་ཧྲིལ་པོ་28ཙམ་འགྲོ་བཞིན་པའི་གནས་སྟངས་དང་བསྟུན་ནས་ས་གནས་བོད་མི་ཁག་ཅིག་ལ་ཡང་མྱོང་ཚོར་དང་འབྲེལ་བའི་བཀའ་འདྲི་ཞུས་པས་ཁོང་རྣམས་ནས་འགྲེལ་བརྗོད་གནང་རྒྱུར། ང་རང་ཚོ་བོད་མི་ཡོངས་ཀྱིས་ཨ་ནི་ཚང་མ་གིས་རྡོག་རྩ་གཅིག་ལ་བསྒྲིལ་ནས་ཨ་ནི་པཎ་ཆེན་རིན་པོ་ཆེ་གང་སོང་རྒྱ་མིའི་ངོས་ནས་དགྲ་བོ་གིས་ང་ཚོ་བཏང་པ་ཡོད་རེད། དེ་ལ་ང་རང་ཚང་མ་ལོག་གིས་ནུས་པ་གཅིག་ཏུ་བསྒྲིལ་ནས་ཨ་ནི་ས་ཕྱོགས་ག་བ་བཞུགས་ཡོད་ནས་ཚང་མ་གིས་ཨ་ནི་ཐུགས་སྨོན་སྐྱབས་འཇུག་དེ་གནང་རོགས་གནང་ཟེར་གྱི་ཞུ་ཡ་ཡིན། གར་སོང་ཆ་མེད་ལ་དེ་འདྲ་ལོ་ངོ་28དེ་འདྲ་འགྲོ་དུས་སྒང་ལ་ཨ་ནི་སེམས་སྡུག་པོ་བྱས་འདུག་ད་ཡིན་ན་ཐབས་ཤེས་མི་འདུག་སོ་སོ་ག་དུས་ཡིན་ན་མྱུར་དུ་གློད་གྲོལ་ཡོང་བའི་གི་སྨོན་ལམ་དང་ཨ་ནི་གསོལ་བ་རྒྱག་གི་ཡོད། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པར་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།